Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པ་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་གསར་འགོད་ཅིག་གི་གནས་ཚུལ་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཨི་རན་གྱི་རྡུལ་ཕྲན་མཚོན་ཆའི་རྒྱལ་སྤྱིའི་གྲོས་མཐུན་འདི་ནས་ཨ་མི་རི་ཀས་ཕྱིར་འཐེན་གནང་རྒྱུ་གསལ་བསྒྲགས་གནང་ཡོད་པའི་སྐོར་དང་། ཡུ་རོབ་གྲོས་ཚོགས་ཀྱི་སྐུ་ཚབ་ཚོགས་མིའི་ཚོགས་ཆུང་ཞིག་བཞུགས་སྒར་དུ་ཕེབས་ཏེ་བོད་དོན་རྒྱབ་སྐྱོར་སྐྱོན་བརྗོད་གནང་བའི་གནས་ཚུལ་དང་། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གིས་2017ལོའི་བོད་ཀྱི་ནང་ལ་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྐོར་ལ་ལས་དོན་སྙན་ཐོ་འདི་གསལ་བསྒྲགས་གནང་བའི་གནས་ཚུལ་དང་། དེ་མིན་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་གཞན་ཁག་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཨི་རན་དང་རྒྱལ་སྤྱིའི་ཡུལ་ཁག་དང་མཉམ་དུ་བཞག་པའི་རྡུལ་ཕྲན་མཚོན་ཆའི་གྲོས་མཐུན་དེར་སྐྱོན་ཆ་ཆེན་པོ་ཡོད་ལུགས་གསུངས་ཏེ། ཨ་མི་རི་ཀས་གྲོས་མཐུན་དེ་ནས་ཕྱིར་འཐེན་གནང་རྒྱུ་གསལ་བསྒྲགས་གནང་ཡོད་པ་རེད། འོན་ཀྱང་ཨ་མི་རི་ཀའི་མཐུན་ཕྱོགས་རྒྱལ་ཁབ་འགའ་ཞིག་གིས་སྲིད་འཛིན་ཊམ་གྱི་ཐག་གཅོད་འདི་ཡིས་དཀྱིལ་ཤར་མངའ་ཁུལ་གྱི་བདེ་འཇགས་དཀྲུག་རྐྱེན་བྱེད་སྲིད་པའི་བློ་འཚབ་ཡང་གནང་གི་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཨི་རན་གྱི་གྲོས་མཐུན་འདི་ལ་མངོན་གསལ་ཅན་གྱི་སྐྱོན་ཆ་ཆེན་པོ་འདུག་ཅེས་གསུངས་ནས། ཨ་མི་རི་ཀས་ཨི་རན་གྱི་རྡུལ་ཕྲན་མཚོན་ཆའི་གྲོས་མཐུན་འདི་ནས་ཕྱིར་འཐེན་བྱེད་རྒྱུ་གསལ་བསྒྲགས་དེ་གནང་ཡོད་པ་རེད། The Iran deal is defective at its core. ཨི་རན་གྱི་གྲོས་མཐུན་འདི་ལ་རྩ་བ་ནས་སྐྱོན་ཆ་ཆེན་པོ་འདུག་གལ་སྲིད་ང་ཚོས་ཐག་གཅོད་ཅིག་མ་བྱས་པ་ཡིན་ན། མཇུག་འབྲས་ཇི་ཡོང་ཚང་མས་ཤེས་གསལ་རེད། དེར་བརྟེན་ངས་དེ་རིང་ཨ་མི་རི་ཀས་ཨི་རན་གྱི་རྡུལ་ཕྲན་མཚོན་ཆའི་གྲོས་མཐུན་འདི་ནས་ཕྱིར་འཐེན་བྱེད་རྒྱུ་གསལ་བསྒྲགས་བྱེད་ཀྱི་ཡོད། From the Iran nuclear deal. སྲིད་འཛིན་ཊམ་གྱིས་ཕྱི་ལོ་2015ལོའི་གྲོས་མཐུན་འདིའི་ཆ་ཤས་སུ་དམ་དྲག་བཀོད་འདོམས་བྱས་ཡོད་པ་དེ་དག་ཀྱང་བསྐྱར་དུ་བཀོད་འདོམས་གནང་རྒྱུའི་གསལ་བསྒྲགས་གནང་ཡོད་པ་རེད། Today's action དེ་རིང་གི་ཐག་གཅོད་འདི་ཡིས་བརྡ་འཕྲིན་གསལ་པོ་ཞིག་གཏོང་གི་ཡོད་པ་དེ་ནི། ང་ཚོ་ཨ་མི་རི་ཀས་ཁ་སྟོང་པས་ཉེན་བརྡ་གཏོང་གི་མ་རེད། ངས་ཁས་ལེན་བྱས་པའི་སྐབས་ལ་དེ་ལག་ལེན་བསྟར་གྱི་ཡོད། འོན་ཀྱང་ཨི་རན་གྱི་ནང་ལ་སྲིད་འཛིན་ཧ་སན་རུ་ཧ་ནི་ཡིས་ཨི་རན་གྱིས་གྲོས་མཐུན་འདིའི་ནང་ལ་མུ་མཐུད་ནས་སྡོད་རྒྱུར་གྲ་སྒྲིག་ཡོད། འོན་ཀྱང་གལ་སྲིད་གྲོས་མོལ་དེ་དག་ལམ་ལྷོང་མ་བྱུང་བ་ཡིན་ན། ཁོང་ཚོའི་རྡུལ་ཕྲན་ལས་གཞི་དེ་དག་བསྐྱར་དུ་འགོ་འཛུགས་བྱེད་སྲིད་པའི་ཉེན་བརྡ་བཏང་ཡོད་པ་རེད། སྲིད་འཛིན་ཧ་སན་རུ་ཧ་ནི་ཡིས། ཨི་རན་གྱི་རྡུལ་ཕྲན་ནུས་ཤུགས་ཀྱི་སྒྲིག་འཛུགས་ལ་གལ་སྲིད་དགོས་མཁོ་བྱུང་བ་ཡིན་ན་ལས་དོན་བྱེད་རྒྱུར་གྲ་སྒྲིག་བྱེད་དགོས་པའི་བཀའ་ཁྱབ་བཏང་ཡོད། དེ་དང་ཕྱོགས་མཚུངས་ཨ་མི་རི་ཀའི་མཐུན་ཕྱོགས་རྒྱལ་ཁབ་ཁག་གིས་ཀྱང་སྲིད་འཛིན་ཊམ་ལ་གྲོས་མཐུན་འདི་ནས་ཕྱིར་འཐེན་མ་གནང་རྒྱུར་འབོད་སྐུལ་གྱི་འབད་བརྩོན་མཐའ་མ་ཞིག་གནང་ཡོད་པ་རེད། དབྱིན་ཇིའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་བོ་རིས་ཇོན་སན་གྱིས་སྲིད་འཛིན་ཊམ་གྱི་མཐུན་ཕྱོགས་བརྙན་འཕྲིན་ལས་རིམ་Fox and Friends གྱི་ལས་རིམ་ཐོག་ལ་འབོད་སྐུལ་དེ་གནང་ཡོད་པ་རེད། But you've got to do that without ང་ཚོས་གྲོས་མཐུན་འདི་ནས་ཕྱིར་འཐེན་བྱེད་རྒྱུ་ཡོད་མ་རེད། གལ་སྲིད་དེ་བྱས་པ་ཡིན་ན། མཇུག་འབྲས་ཇི་ཡོང་ལ་ལན་འདེབས་ཤིག་ཀྱང་བྱེད་དགོས་ཀྱི་རེད། ཨི་རན་གྱི་རྡུལ་ཕྲན་མཚོན་ཆའི་ལས་གཞིར་ཚོད་འཛིན་བྱེད་རྒྱུར་དམིགས་པའི་གྲོས་མཐུན་འདི་ལ་ཨ་མི་རི་ཀ་དང་དབྱིན་ཇི། ཧྥ་རན་སི། ར་ཤི་ཡ་དང་འཇར་མ་ནི། དེ་བཞིན་རྒྱ་ནག་བཅས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གཏན་འཇགས་འཐུས་མི་རྒྱལ་ཁབ་ལྔ་ཡིས་མཚན་རྟགས་བཀོད་ཡོད་པ་རེད། སྲིད་འཛིན་ཊམ་གྱིས་གྲོས་མཐུན་འདི་ནས་ཕྱིར་འཐེན་གནང་དགོས་དོན་གཙོ་བོ་དེ་ནི། གྲོས་མཐུན་འདིའི་ནང་ལ་སྐྱོན་ཆ་ཆེ་ཤོས་སུ། ལོ་ངོ་10ཡི་རྗེས་སུ་ཨི་རན་གྱིས་རྡུལ་ཕྲན་མཚོན་ཆའི་ལས་གཞིའི་ཆ་ཤས་འགའ་ཞིག་བསྐྱར་དུ་འགོ་འཛུགས་བྱེད་ཆོག་གི་ཡོད་པའི་སྐྱོན་དེ་དང་། དེ་བཞིན་གྲོས་མཐུན་འདི་ཡིས་ཨི་རན་གྱི་དྲག་འདེད་པའི་ཚོགས་པ་ཁག་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པའི་གནད་དོན་དེ་ཐག་གཅོད་བྱས་མེད་པ་དང་། ཨི་རན་གྱི་མེ་ཤུགས་འབར་མདེལ་གྱི་ལས་གཞི་དེར་ཡང་ཚོད་འཛིན་བྱེད་ཀྱི་མེད་པ་བཅས་ནི་གྲོས་མཐུན་འདིའི་སྐྱོན་ཆ་ཡིན་པས། དེ་དག་ལ་ལེགས་བཅོས་ཀྱི་འགྱུར་བ་མ་བཏང་ཚེ། ཨ་མི་རི་ཀས་ད་ལྟའི་གྲོས་མཐུན་འདི་ལ་མོས་མཐུན་མེད་ཅེས་གསུངས་ཡོད་པ་རེད། འོན་ཀྱང་སྲིད་དོན་དཔྱད་ཞིབ་པ་ཁག་གི་བསམ་ཚུལ་བྱས་ན། གལ་སྲིད་ཨ་མི་རི་ཀས་གྲོས་མཐུན་འདི་ནས་ཕྱིར་འཐེན་བྱས་པ་ཡིན་ན། གྲོས་མཐུན་འདི་མུ་མཐུད་ནས་གནས་རྒྱུ་ཁག་པོ་ཡིན་པ་དང་། ཨི་རན་གྱིས་ཀྱང་གྲོས་མཐུན་འདི་ནས་ཕྱིར་འཐེན་བྱས་ཚེ། མཐའ་མ་ཨི་རན་ལ་རྡུལ་ཕྲན་མཚོན་ཆ་ཞིག་ཐོབ་སྲིད་པའི་ཉེན་ཁ་ཡོད་པ་དང་། ཨ་མི་རི་ཀས་གྲོས་མཐུན་ནས་ཕྱིར་འཐེན་བྱེད་རྒྱུའི་ཐག་གཅོད་འདི་ཡིས། བྱང་ཀོ་རི་ཡ་དང་མཉམ་དུ་གྲོས་མོལ་དེ་དག་གི་ཐོག་ལ་ཡང་ཤུགས་རྐྱེན་ངན་པ་བྱེད་སྲིད་པའི་ཚོད་དཔག་བྱེད་ཀྱི་ཡོད་པ་རེད། ཡང་བོད་དོན་གྱི་གནས་ཚུལ་ཐོག་མ་འདི་ལ། ཡུ་རོབ་གྲོས་ཚོགས་ཀྱི་སྐུ་ཚབ་འཐུས་མི་ཚོགས་ཆུང་ཞིག་བཞུགས་སྒར་རྡ་རམ་ས་ལའི་ནང་ལ་ཕེབས་ཡོད་པ་ལྟར། ཁ་སང་གཟའ་མིག་དམར་གྱི་ཉིན་མོ་བཞུགས་སྒར་རྡ་རམ་ས་ལའི་ཕོ་བྲང་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡུ་རོབ་ཀྱི་གྲོས་ཚོགས་སྐུ་ཚབ་འཐུས་མི་རྣམ་པ་ཚོ་ལ་མཇལ་འཕྲད་གནང་བ་དང་། ད་ག་ནང་བཞིན་མཇལ་དར་སྒྲོན་གནང་སྟེ། ཡུ་རོབ་ཀྱི་ནང་ལ་བོད་དོན་ཐོག་ལ་རྒྱུན་རིང་རྒྱབ་སྐྱོར་གནང་མཁན་ཚོ་ལ་ཐུགས་རྗེ་ཆེ་ཞུས་གནང་ཡོད་པ་དང་། བཀའ་སློབ་ཡང་གནང་ཡོད་པ་རེད། ཡང་དེའི་སྔོན་དུ་ཡུ་རོབ་གྲོས་ཚོགས་ཀྱི་སྐུ་ཚབ་འཐུས་མི་ཚོགས་ཆུང་དེ་ལ་འཚམས་འདྲིའི་མཛད་སྒོ་ཞིག་གི་ཐོག་ལ་ཡུ་རོབ་གྲོས་ཚོགས་ཀྱིས་བོད་དོན་གྱི་ཐོག་ལ་རྒྱབ་སྐྱོར་མུ་མཐུད་གནང་རྒྱུའི་ཁས་ལེན་བསྐྱར་བརྗོད་གནང་ཡོད་པ་དང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བོད་མིའི་ངོས་ནས་ཁོང་ཚོ་རྣམས་ལ་ཐུགས་རྗེ་ཆེ་ཞུས་གནང་བའི་གནས་ཚུལ་སྙིང་བསྡུས་ཤིག་གཟིགས་རོགས་གནང་། དེ་ཡང་ཡུ་རོབ་སྤྱི་མཐུན་གྱི་རྒྱལ་ས་སྦྲ་སེལ་སུ་བོད་ཀྱི་སྐུ་ཚབ་དོན་གཅོད་སྐུ་ཞབས་བཀྲ་ཤིས་ཕུན་ཚོགས་ལགས་ཀྱི་གོ་སྒྲིག་འོག་ལ། རྒྱུན་རིང་བོད་དོན་རྒྱབ་སྐྱོར་བ་སྐུ་ཞབས་ཐོ་མཱས་མན་དང་སྐུ་ཞབས་ཁ་ས་པ་སུ་གུར་དང་། དེ་བཞིན་སྐུ་ཞབས་ར་མོན་ཐྲེ་མོ་ས་བཅས་ཡུ་རོབ་གྲོས་ཚོགས་ཀྱི་སྐུ་ཚབ་འཐུས་མིའི་ཚོགས་ཆུང་ཞིག་བཞུགས་སྒར་དུ་ཆེད་མངགས་འཚམས་གཟིགས་སུ་ཕེབས་ཡོད་པ་དང་། ཕྱི་ཚེས་7གྱི་ཉིན་མོ་བོད་མིའི་སྒྲིག་འཛུགས་ཀྱིས་ཡུ་རོབ་གྲོས་ཚོགས་ཀྱི་འཐུས་མི་གསུམ་ལ་དགའ་བསུའི་འཚམས་འཕྲིན་གྱི་མཛད་སྒོ་ཞིག་གོ་སྒྲིག་གནང་བ་དེའི་ཐོག་ལ། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ད་རེས་འདིར་ཕེབས་བཞུགས་ཡུ་རོབ་གྲོས་ཚོགས་ཀྱི་འཐུས་མི་རྣམ་པ་རེ་རེ་བཞིན་ངོ་སྤྲོད་དང་། ཁོང་རྣམ་པས་བོད་དོན་གྱི་ཐོག་ལ་རྒྱུན་རིང་རྒྱབ་སྐྱོར་གནང་དང་གནང་བཞིན་པའི་སྐོར་ལ་འགྲེལ་བཤད་གནང་ཡོད་པ་རེད། Your presence here means a lot. ཁྱེད་རྣམ་པ་འདིར་ཆེད་མངགས་ཕེབས་པ་དེ་ལ་སྙིང་དོན་གལ་ཆེན་ཧ་ཅང་ཆེན་པོ་ཡོད། ཁྱེད་རྣམ་པ་འདིར་ཆེད་མངགས་ཕེབས་པ་འདི་ཡིས་བོད་ཀྱི་ནང་ལ་བོད་མི་ཚོ་ལ་རེ་བ་དང་དྲང་བདེན། རང་དབང་གི་བརྡ་འཕྲིན་ཤུགས་ཆེན་ཞིག་གཏོང་གི་ཡོད། Tibet is under occupation. Tibetans are repressed. They are suffering and they are in prison. བོད་ནི་རྒྱ་ནག་གི་བཙན་བཟུང་འོག་ཡོད་པས་བོད་མི་རྣམས་བཙན་གནོན་དང་བཙོན་འཇུག་སོགས་ཀྱི་དཀའ་སྡུག་གནས་སྟངས་འོག་ལ་ཡོད་བཞིན་པ་རེད། དེ་བཞིན་བོད་མི་152་ཀྱིས་རང་ལུས་མེར་སྲེག་གནང་ཡོད། ཁོང་ཚོ་ཁྱེད་རྣམ་པ་ལྟ་བུའི་རྒྱབ་སྐྱོར་གྱི་རེ་སྒུག་བྱེད་བཞིན་ཡོད། ཡང་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཡུ་རོབ་སྤྱི་མཐུན་དང་ཡུ་རོབ་གྲོས་ཚོགས་ཀྱིས་བོད་དོན་གྱི་ཐོག་ལ་རྒྱབ་སྐྱོར་གྱི་གྲོས་ཆོད་མང་ཤོས་བཞག་ཡོད་པར་ཐུགས་རྗེ་ཆེ་ཞུས་གནང་སྟེ། ད་དུང་ཡང་དབུ་མའི་ལམ་གྱི་ཐབས་ཇུས་དང་བོད་རྒྱ་ཞི་མོལ་ལ་རྒྱབ་སྐྱོར་ཤུགས་སྣོན་གནང་བའི་རེ་བ་བྱེད་བཞིན་ཡོད་ཅེས་གསུངས་ཡོད་པ་རེད། Our policy is the middle way approach. ང་ཚོའི་སྲིད་བྱུས་ནི་དབུ་མའི་ལམ་གྱི་ཐབས་ཇུས་དེ་རེད། ད་ལྟ་བར་དུ་བོད་མིའི་དབུ་མའི་ལམ་གྱི་ཐབས་ཇུས་ལ་གཞུང་འབྲེལ་གྱི་རྒྱབ་སྐྱོར་གནང་མཁན་ནི་ཨ་མི་རི་ཀའི་སྲིད་འཛིན་ཕོ་བྲང་དཀར་པོ་གཅིག་པུ་རེད། མ་འོངས་པར་ཡུ་རོབ་ཡུལ་ཁག་སྤྱི་མཐུན་གྱིས་ཀྱང་གཞུང་འབྲེལ་གྱི་ཐོག་ནས་བོད་མིའི་དབུ་མའི་ལམ་གྱི་ཐབས་ཇུས་དང་གོང་ས་མཆོག་གི་སྐུ་ཚབ་དང་རྒྱ་ནག་གཞུང་གི་སྐུ་ཚབ་རྣམ་པའི་དབར་ལ་བོད་དོན་དཀའ་རྙོག་སེལ་རྒྱུར་ཞི་བའི་གྲོས་མོལ་བྱེད་རྒྱུར་རྒྱབ་སྐྱོར་གནང་བའི་རེ་བ་བྱེད་བཞིན་ཡོད། Peacefully. དེ་རྗེས་ཡུ་རོབ་གྲོས་ཚོགས་ཀྱི་ནང་ལ་བོད་དོན་རྒྱབ་སྐྱོར་ཚོགས་པའི་གཙོ་འཛིན་སྐུ་ཞབས་ཐོ་མཱས་མཱན་གྱིས་ད་རེས་ཁོང་གི་གཟིགས་སྐོར་འདི་ཡིས་བོད་མི་མང་དང་ཡུ་རོབ་སྤྱི་མཐུན་དང་ཡུ་རོབ་གྲོས་ཚོགས་ལ་ཡིད་ཆེས་བློས་འགེལ་གྱི་འབྲེལ་བ་སྲ་བརྟན་ཞིག་ཏུ་འགྱུར་བའི་རེ་བ་ཡོད་ཅེས་གསུངས་ཡོད་པ་རེད། We want to show our European solidarity. ང་ཚོས་ཡུ་རོབ་ཀྱིས་བོད་དོན་གྱི་ཐོག་ལ་གདུང་སེམས་མཉམ་སྐྱེད་ཡོད་པ་དེ་གསལ་སྟོན་བྱེད་ཀྱི་ཡོད། ང་ཚོས་ནན་བརྗོད་བྱེད་རྒྱུ་ཞིག་ལ། བོད་མི་ཚོ་ལ་འགྲོ་བ་མིའི་ཐོབ་ཐང་དང་རང་གི་རིག་གཞུང་དང་སྐད་ཡིག་སྲུང་སྐྱོབ་བྱེད་རྒྱུའི་ཐོབ་ཐང་ཡོད་པ་དེ་ལ་ང་ཚོས་དུས་རྒྱུན་དུ་རྒྱབ་སྐྱོར་བྱེད་ཀྱི་ཡོད། ཡང་སྐུ་ཞབས་ཁ་ས་བ་སུ་གོར་ནི་རོ་མ་ནི་ཡ་ཡུལ་དུ་གནས་སྡོད་ཧང་ག་རིའི་མི་རིགས་ཤིག་ཡིན་པ་དང་ཡུ་རོབ་གྲོས་ཚོགས་ཀྱི་ནང་ལ་བོད་དོན་རྒྱབ་སྐྱོར་བ་ཞིག་ཡིན་པ་རེད། ཁོང་གིས་ཁོང་རང་ཡུ་རོབ་སྤྱི་མཐུན་གྱི་ནང་ལ་གྲངས་ཉུང་མི་རིགས་ཀྱི་འགྲོ་བ་མིའི་ཐོབ་ཐང་རྩོད་ལེན་གནང་མཁན་ཞིག་ཡིན་པ་ལྟར། བོད་མི་གཙོས་པའི་ཡུ་གུར་བ་དང་ཧོང་ཀོང་དང་ཐའེ་ཝན་སོགས་མི་རིགས་གཞན་གྱི་འགྲོ་བ་མིའི་ཐོབ་ཐང་རྩོད་ལེན་མུ་མཐུད་བྱེད་མཁན་ཞིག་ཡིན་ཞེས་གསུངས་ཡོད་པ་རེད། ད་རེས་ཁོང་གིས་བོད་མི་ཚོས་མ་འོངས་གློ་བུར་རྒྱུ་རྐྱེན་འདྲ་མིན་ལ་བརྟེན་ནས་འགྱུར་ལྡོག་གི་གནས་ཚུལ་ཆེན་པོ་ཞིག་ལ་གདོང་ལེན་བྱེད་རྒྱུར་དུས་རྒྱུན་དུ་གྲ་སྒྲིག་བྱེད་དགོས་ཞེས་གསུངས་ཡོད་པ་རེད། For you, I can wish that be prepared for the big change because ཁྱེད་ཚོར་ངས་ཞུ་དོན་གཙོ་བོ་དེ་ལ། མ་འོངས་འགྱུར་ལྡོག་ཆེན་པོ་ཞིག་གི་དོན་དུ་གྲ་སྒྲིག་བྱེད་དགོས། ངོས་རང་མི་ཚེའི་ནང་ལ་དེ་སྔ་དམར་པོའི་རིང་ལུགས་ཀྱི་རྒྱལ་ཁབ་ཁག་གྱེས་ཞིག་ཕྱིན་པའི་གནས་སྟངས་མཐོང་ཚོར་བྱུང་། དེར་བརྟེན་ཁྱེད་ཚོས་གནས་སྐབས་ཀྱི་རེ་འདུན་ཇི་ཡིན་ལ་མ་ལྟོས་པར། མ་འོངས་ཕུགས་རྒྱང་རིང་པོར་འགྱུར་བའི་གནས་སྟངས་ཤིག་ལ་གྲ་སྒྲིག་བྱེད་དགོས། ད་རེས་ཡུ་རོབ་གྲོས་ཚོགས་ཀྱི་སྐུ་ཚབ་འཐུས་མི་རྣམ་པས་བཞུགས་སྒར་དུ་དམིགས་བསལ་གྱི་འཚམས་གཟིགས་དེ་གྲུབ་པའི་རྗེས་སུ་སང་ཉིན་རེས་གཟའ་ཕུར་བུའི་ཉིན་མོ་ཡུ་རོབ་གྲོས་ཚོགས་འཐུས་མི་ཚོགས་ཆུང་གིས་གསར་འགོད་ལྷན་ཚོགས་ཤིག་གི་ཐོག་ལ་བཀའ་མོལ་གནང་གི་ཡོད་པ་རེད། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གིས་ཕྱི་ལོ་2017་ལོའི་ལོ་རེའི་ལས་དོན་སྙན་ཐོ་གསར་པ་དེ་གསལ་བསྒྲགས་གནང་བ་དེའི་ནང་ལ། རྒྱ་ནག་གཞུང་གིས་སྔ་ལོའི་དུས་རིང་འདི་ལ་བོད་ཀྱི་ནང་ལ་གཞི་རྒྱ་ཆེ་བའི་དོགས་ཟོན་མྱུལ་ཞིབ་ཀྱི་ལས་གཞི་རྒྱ་སྐྱེད་བྱས་ཏེ། བོད་མིའི་སྒེར་དབང་དང་བསམ་སྤྱོད་རང་དབང་། ད་ག་ནང་བཞིན་ཆོས་དད་རང་དབང་བཅས་ལ་དམ་དྲག་དང་རྩིས་མེད་རྡོག་རོལ་ཚབས་ཆེ་བཏང་ཡོད་པའི་གནས་ཚུལ་ཞིབ་ཕྲ་ཞིག་ཐེར་འདོན་བྱས་ཡོད་པ་འདིའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཞུགས་སྒར་ནས་བཏང་པའི་གནས་ཚུལ་གཟིགས་རོགས་གནང་། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གིས་སྤྱི་ལོ་2017་ལོའི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་སྙན་ཐོ་འདོན་སྤེལ་གནང་སོང་། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གིས་ལོ་ལྟར་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་གཞིགས་པའི་ཐོག་བོད་ཡིག་ཨིན་ཇི། རྒྱ་ཡིག་བཅས་སྐད་ཡིག་གསུམ་གྱི་ནང་སྙན་ཐོ་ཞིག་འདོན་སྤེལ་གནང་གི་ཡོད་པ་ལྟར། འདི་ལོའི་སྙན་ཐོ་དེའི་ནང་། བོད་ས་ཡོངས་སུ་རྒྱ་ནག་གཞུང་གིས་འཕྲུལ་རིག་འདྲ་མིན་བརྒྱུད་ནས་གཞི་རྒྱ་ཆེ་བའི་དོགས་ཟོན་མྱུལ་ཞིབ་བརྒྱུད། དམ་དྲག་ཤུགས་ཆེ་བྱ་བཞིན་ཡོད་པའི་གནས་སྟངས་ཐེར་འདོན་གྱིས། བོད་ནང་གི་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་འགྲོ་བཞིན་ཡོད་པ་དག་ས་བཅད་བཞིར་དབྱེ་བའི་ཐོག་ནས་གསལ་སྟོན་གནང་འདུག་པ་དང་། དེ་དག་ནི་བསམ་སྤྱོད་རང་དབང་། གང་བྱུང་བཀག་ཉར་དང་མནར་གཅོད། ཆོས་ལུགས་རང་དབང་། དེ་བཞིན་ཡར་རྒྱས་འཛུགས་སྐྲུན་བཅས་སྡེ་ཚན་བཞིར་དབྱེ་འདུག་པས། 2017་ལོ་གི་ད་ཅིག་ག་ལབ་དགོས་རེད། བོད་ནང་ལོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དེ་ཚོ་ལ་ལྟ་དུས་ཙམ་པ་ལ། ད་གནད་དོན་ཚབས་ཆེ་རིགས་དེ་ག་རེ་ཡིན་པ་དེ་ཚོ་ལྟ་དུས་ཙམ་པ་ལ། ད་ད་ལྟ་ང་ཚོའི་གི་རྒྱབ་ཤ་ལ་པར་དེ་བཀོད་ཡོད་རེད། དཔེར་ན་ཆ་བཞག་ན་འཕྲུལ་ཆས་རིགས་མང་པོ་ཅིག་བེད་སྤྱོད་བྱས་བྱས། ཨ་ནི་བོད་མི་དེ་ཚོ་ལ་ལྟ་རྟོག་བྱེད་ཡ་དང་ལྟ་སྲུང་བྱེད། ཨ་ནི་ཁོང་ཚོའི་གི་འགྲོ་སྐྱོད་རང་དབང་ཡིན་ནའི་རེད། ད་ག་ནང་བཞིན་འགྲོ་བ་མིའི་ཐོབ་ཐང་མང་པོ་ཅིག་ཨ་ནི་འཕྲུལ་ཆས་དང་འཕྲུལ་ཆས་གཅིག་པོ་མ་རེད། མི་ཆ་ཐོག་ནས་ཀྱི་མི་དང་འཕྲུལ་ཆས་གཉིས་ཀ་བེད་སྤྱོད་བྱས་ནས་རྒྱ་ནག་གཞུང་ངོས་ནས་ཨ་ནི་ཁོ་རང་ཚོ་ལ་ཅིག་ག་ལབ་དགོས་རེད། ལྟ་རྟོག་ནན་པོ་བྱས་ནས་ཨ་ནི་འགྲོ་བ་མིའི་ཐོབ་ཐང་དང་རང་དབང་མང་པོ་ཅིག་རྡོག་རོལ་བཏང་དང་བཏང་བཞིན་པ་ཆགས་ཀྱི་འདུག་གཞི་རྩའི་བོད་ཡིག་ནང་ཤོག་གྲངས་130་ལྷག་ཡོད་པའི་སྙན་ཐོ་དེའི་ནང་། བོད་ཀྱི་སྐད་ཡིག་སྲུང་སྐྱོབ་པ་བཀྲ་ཤིས་དབང་ཕྱུག་ལགས་ལྟ་བུའི་བོད་ནང་གི་གནས་སྟངས་ཁག་ཅིག་ལ་ཞིབ་ཕྲ་ཞིབ་འཇུག་ཞུས་པའི་ཐོག་ སྤྱི་ཡོངས་ཀྱི་གནས་སྟངས་བསྒྲུབ་རྒྱུ་དང་། གཞན་ཡང་མིང་གསལ་གནང་ཐུབ་ཐབས་མེད་པའི་མི་སྣར་བཅར་འདྲི་ཞུས་པ། དེ་བཞིན་རྒྱ་ནག་གཞུང་གི་སྲིད་བྱུས་གསར་པ་དང་ལམ་སྟོན་ཁག་གི་རྒྱབ་ལྗོངས་ཀྱི་དམིགས་ཡུལ་རྟོགས་ཐབས། རྒྱལ་སྤྱིའི་འཕྲུལ་རིག་མཁས་པའི་ལྷན་ཉེན་ཚབས་རྟོགས་ཐབས་སོགས་གནང་འདུག་ལ། རྒྱུན་ལྡན་བཞིན་འདས་པའི་ལོ་དེའི་ནང་དངོས་སུ་ར་སྤྲོད་བྱུང་བ་ཁོ་ནར་ཆབ་སྲིད་བཙོན་པ་ཇི་ཡོད་དང་འཛིན་བཟུང་བཀག་ཉར་བྱས་པ་སོགས་ཀྱི་གནས་ཚུལ་རྣམས་ཀྱང་གསལ་པོ་བཀོད་གནང་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་རྒྱ་ནག་གཞུང་གིས་རྒྱལ་སྤྱིའི་སྲིད་གཞུང་ཚོགས་པ་ཁག་དང་དེ་ནང་བཞིན་གསར་འགོད་པ་རྣམས་བོད་ཀྱི་ནང་ལ་འགྲོ་རྒྱུ་བཀག་སྡོམ་བྱས་ཏེ། བོད་འདི་བཙན་དབང་གི་འོག་ལ་འཛམ་གླིང་ཕྱི་ཕྱོགས་དང་འབྲེལ་བ་མེད་པའི་སྒོ་མོ་བརྒྱབ་ཡོད་པར་བརྟེན། རྒྱལ་སྤྱིའི་ངོས་ནས་རྒྱ་ནག་གི་ཐོག་ལ་ཕན་ཚུན་འགྲུལ་སྐྱོད་རང་དབང་གཅིག་མཚུངས་དགོས་པའི་གནད་དོན་འདིའི་ཐོག་ལ་ཤུགས་སྣོན་རྒྱག་དགོས་པའི་འབོད་སྐུལ་གནང་ཡོད་པའི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་བསྒྲིགས་གནང་བ་གཟིགས་རོགས་གནང་། རྒྱ་ནག་གཞུང་འབྲེལ་གྱི་དྲིལ་བསྒྲགས་ལྟར་ན། བོད་དེ་འཛམ་བུ་གླིང་ལ་སྒོ་ཕྱེ་ནས་བཞག་ཡོད་པ་དང་། རྒྱལ་ཁབ་གཞན་གྱི་དཔོན་རིགས་དང་གསར་འགོད་པ་སོགས་ཀྱིས་བོད་མཐོ་སྒང་གི་གནས་སྟངས་ས་གནས་ས་ཐོག་ལ་བསྐྱོད་དེ་རྒྱུས་ལོན་བྱེད་དགོས་ལུགས་བསྒྲགས་ཀྱི་ཡོད་ཀྱང་། སྙན་ཐོ་གསར་པ་ཐོན་པར་གཞིགས་ན། ཉེ་བའི་ལོ་ཤས་ནང་ནུབ་ཕྱོགས་གཞུང་ཁག་གིས་བོད་ནང་བསྐྱོད་ཆོག་པའི་འབོད་སྐུལ་ཐེངས་མང་པོ་རྒྱ་ནག་གཞུང་གིས་རྩིས་མེད་བཏང་བ་དང་། བོད་དུ་གསར་འགོད་ལས་དོན་ཆེད་དུ་ཡོང་བའི་ཕྱི་རྒྱལ་གྱི་གསར་འགོད་པར་སྡིགས་སྐུལ་བྱས་པ། བཀག་ཉར་བྱས་པ། ཐ་ན་ཕྱིར་འབུད་བཏང་པའི་གནས་ཚུལ་བྱུང་བ་དེ་དག་ནི། རྒྱུན་ལྡན་གྱི་འགན་འཁྲིའི་སྤྱོད་ཚུལ་དང་འགལ་བ་ཆགས་ཡོད་པ་རེད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་བཏོན་པའི་སྙན་ཐོ་གསར་པའི་ནང་དོན་ཐད་ལས་འགུལ་ཁང་གི་འགན་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བཤད་འདི་ལྟར་གནང་སོང་། ང་ཚོའི་སྙན་ཐོ་དེའི་ནང་དོན་གཙོ་བོ་དེ་རྒྱ་ནག་གཞུང་ངོས་ཕྱོགས་ནས་བོད་ས་ཁུལ་ནང་ལོགས་ལ་ཨ་མི་རི་ཀ་ནས་གཙོས་པའི་ཕྱི་རྒྱལ་མི་དེ་ཚོ་ཡོང་ཡག་ལ་ཅིག་བཀག་སྡོམ་ཤུགས་ཆེན་པོ་བྱེད་ཀྱི་ཡོད་པ་གང་ཞིག་ལ། རྒྱ་ནག་གི་རྒྱ་རིགས་ཀྱི་དཔོན་པོ་དང་ལས་བྱེད། ད་ག་ནང་བཞིན་གསར་འགོད་པ། སྤྱིར་བཏང་ཡུལ་སྐོར་སྤྲོ་འཆམ་མང་པོ་ཅིག་ཨ་མི་རི་ཀ་ནང་དང་ཅིག་རྒྱལ་ཁབ་གཞན་མང་ལ་སྣང་བ་གང་འདྲ་ཅིག་ཡོང་གི་ཡོད་པ་དེ་ཚོ་ཐེར་འདོན་བྱས་བྱས། རྒྱ་ནག་གཞུང་ངོས་ཕྱོགས་ནས་བོད་ས་ཁུལ་ལ་དམ་དྲག་དེ་ཉུང་རུ་བཏང་བྱས། ཕྱི་རྒྱལ་མི་ཡོང་མ་བཅུག་པ་ཡིན་ན། ཕྱི་རྒྱལ་མི་ཡིན་པ་ཡིན་ནའི་ཅིག་རྒྱ་ནག་ཕྱི་རྒྱལ་ཁག་ལ་ཡོང་ཡ་ལ་བཀག་སྡོམ་བྱེད་ཡ་ལ་དགོངས་པ་བཞེས་དགོས་ཀྱི་ཡོད་པ་དེ་ཚོས་ད་ང་ཚོ་ཞིབ་འཇུག་ཐོག་ནས་སྙན་ཐོ་འདི་ནང་དེ་ཐེར་འདོན་བྱས་པ་གང་ཡིན་ཞུས་པ་ཡིན་ན། སྙན་ཐོ་འདིའི་ནང་ལོགས་ལ་ཕྱི་རྒྱལ་གཞུང་ཚབ་ཁག་ནས་ཅིག་བོད་ས་ཁུལ་འགྲོ་ཡ་ལ་ཅིག་འབོད་སྐུལ་མང་པོ་ཞུས་པ་ལ་རྒྱ་ནག་གཞུང་ཡ་ལན་མ་བྱས་པ་དེ་ཚོ་ང་ཚོས་དེ་ཐེར་འདོན་བྱས་བྱས་པ་ཅིག་ཡོད། བོད་དོན་ལས་འགུལ་ཁང་གི་སྙན་ཐོ་ནང་གསལ་བ་ལྟར་ན། རྒྱ་ནག་གཞུང་གིས་བོད་ཕྱི་ནས་ནང་དང་། བོད་ནང་ནས་ཕྱི་ལ་འགྲུལ་བཞུད་བཀག་སྡོམ་བྱས་ཏེ། བཙན་དབང་སྒོ་ནས་བོད་དང་འཛམ་བུ་གླིང་བར་འབྲེལ་བ་གཅོད་ཐབས་བྱེད་བཞིན་ཡོད་པ་རེད། གཟའ་ལྷག་པའི་ཉིན་བོད་དོན་ལས་འགུལ་ཁང་གི་འགན་འཛིན་སྐུ་ཞབས་མེ་ཐིའུ་མེ་ཁ་ཁི་ཡིས་སྙན་ཐོ་གསར་པ་དེ་དབྱིན་ཇིའི་རྒྱལ་ས་ལོན་ཌོན་དུ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མིའི་མདུན་དུ་སྙན་སྒྲོན་ཞུས་ཡོད་པ་རེད། སྙན་ཐོའི་འགོ་བརྗོད་ནི། རྒྱ་ནག་གིས་བོད་ནང་འགྲོ་འོང་བཀག་སྡོམ་བྱས་ཏེ་བོད་ཁེར་རྐྱང་དུ་བཞག་པ་དང་། ཕར་འགྲོ་ཚུར་འོང་གི་གནད་དོན་ཞེས་གསལ་ཡོད། ཨ་རིའི་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་ཇིམ་མེག་གྷ་ཝན་གྱིས་2017ལོར་ Reciprocal Access for Tibet ཞེས་པ། རྒྱ་ནག་ནས་ཨ་མི་རི་ཀར་འགྲོ་འོང་ལ་བཀག་སྡོམ་མེད་པར་ཐོངས་མཆན་སྤྲོད་ཀྱི་ཡོད་པ་བཞིན། བོད་ནང་ལ་བོད་པ་ཨ་མི་རི་ཀ་བ་གཙོས་པའི་ཨ་མི་རི་ཀའི་མི་སེར་རྣམས་འགྲོ་འོང་བཀག་སྡོམ་མེད་པར་ཕན་ཚུན་དོ་མཉམ་དགོས་ཀྱི་ཡོད་པའི་གྲོས་འཆར་བཏོན་ཡོད་པ་རེད། And the Chinese government regularly restricts U.S. diplomats and U.S. citizens and journalists from access to Tibet. Yet when they come to the United States, they can travel freely anywhere they want to go. You know, no questions asked. What this basically says is we will treat you like you treat us. So if you're going to, you know, reserve the right to restrict where we can go, well, then we will reserve that same right. རྒྱ་ནག་གཞུང་གིས་མཚོ་སྔོན་ཞིང་ཆེན་གྱི་ཁོངས་གཏོགས་རྨ་འབྲི་རྫ་གསུམ་གྱི་འགོ་ཁུངས་སུ་གཏེར་ཁ་སྔོག་འདོན་གྱི་བཟོ་གྲྭ་55གྲངས་ཤིག་གི་གཏེར་འདོན་དབང་ཆ་དེ་ཕྱིར་བསྡུ་བྱས་ཡོད་པའི་སྐོར་ལ་དཀོན་མཆོག་དོན་གྲུབ་ལགས་ནས་གནས་ཚུལ་ཕྱོགས་བསྡུས་གནང་བ་གཟིགས་རོགས་གནང་། རྒྱ་ནག་ཞིན་ཧྭ་གསར་འགྱུར་ཁང་གིས་གནས་ཚུལ་སྤེལ་དོན་ལ། མཚོ་སྔོན་ཞིང་ཆེན་ཁོངས་ཀྱི་མདོ་ལ་རི་བོ་དང་ཨ་ཆེན་གངས་རྒྱབ། མཚོ་སྔོན་པོ། ཚྭ་འདམ་གཞུང་ལ་སོགས་པའི་རྒྱ་ནག་གི་རྒྱལ་ཁབ་རིམ་པའི་རང་བྱུང་ཁོར་ཡུག་སྲུང་སྐྱོབ་ས་ཁུལ་གྱི་གཏེར་ཁ་སྔོག་འདོན་བཟོ་གྲྭ་ཁག་ཅིག་ལ་གཏེར་རྫས་སྔོག་འདོན་བྱེད་ཆོག་པའི་ཆོག་མཆན་བཀོད་ཡོད་པ་རྣམས་ཕྱིར་བསྡུ་བྱས་ཡོད་པའི་གནས་ཚུལ་འཁོད་འདུག། ད་སྔ་གཏེར་ཁ་སྔོག་འདོན་བྱ་རྒྱུའི་དབང་ཆ་ཕྱིར་བསྡུ་བྱས་ཟིན་པའི་བཟོ་གྲྭ་ཁྱོན་བསྡོམས་56ཡོད་ཅིང་། དེའི་གྲས་སུ་མདོ་ལ་རི་བོའི་རྒྱུད་དུ་གཏེར་ཁ་སྔོག་འདོན་བྱེད་མཁན་གྱི་བཟོ་ལས་ཁང་20དང་། རྨ་འབྲི་རྫ་གསུམ་གྱི་འགོ་ཁུངས་དུ་བཟོ་ལས་ཁང་29། ཚྭ་འདམ་གཞུང་དུ་བཟོ་ལས་ཁང་གསུམ་དང་། ཨ་ཆེན་གངས་རྒྱབ་དང་རྟ་ཐང་པེ་ཁྲོན་ཆུ་འགོ་བཅས་སུ་བཟོ་ལས་ཁང་གཉིས་བཅས་ཡོད་པ་རེད། རྨ་འབྲི་རྫ་གསུམ་འགོ་ཁུངས་ཀྱི་གཏེར་ཁའི་ཚད་གཞི་ནི་ཧ་ཅང་མང་པོ་ཡིན་པ་དང་། དེ་བཞིན་སྐྱེ་ཁམས་ལ་གནོད་པའི་ཉེན་ཁ་ཡང་ཧ་ཅང་ཆེན་པོ་ཡོད་པས། ཁེ་ཕན་དང་ཉེན་ཁ་གཉིས་ཀའི་བར་དུ་རྒྱ་ནག་གཞུང་གིས་ད་ལྟའི་བར་དུ་གཏེར་ཁ་སྔོག་འདོན་ལ་གྲུབ་འབྲས་ལྡན་པའི་ཐག་གཅོད་ཅི་ཡང་བྱས་མེད་པ་རེད། རྒྱ་ནག་གཞུང་གིས་རྨ་འབྲི་རྫ་གསུམ་གྱི་འགོ་ཁུངས་ཞེས་བརྗོད་བཞིན་པའི་ས་ཁུལ་གྱི་ཁོངས་སུ་ རྫོང་ཁག་16་དང་ཡུལ་ཚོ་1་བཅས་འདུས་ཡོད་པས། མཚོ་སྔོན་ཞིང་ཆེན་ཡོངས་ཀྱི་ས་ཁྱོན་གྱི་50%་ལྷག་ཟིན་ཡོད་པ་དང་། འདིའི་ཁོངས་སུ་ཡུལ་ཤུལ་དང་མགོ་ལོག་བོད་རིགས་རང་སྐྱོང་ཁུལ་གྱི་ས་ཆ་ཡོངས་རྫོགས་དང་། རྨ་ལྷོ་བོད་རིགས་རང་སྐྱོང་ཁུལ་གྱི་རྩེ་ཁོག་རྫོང་དང་རྨ་ལྷོ་སོག་རྫོང་། མཚོ་ལྷོ་བོད་རིགས་རང་སྐྱོང་ཁུལ་གྱི་བྲག་དཀར་རྫོང་དང་འབའ་རྫོང་། མཚོ་ནུབ་ཁུལ་གྱི་ན་གོར་མོ་གདང་ལ་ཡུལ་ཚོ་བཅས་འདུས་ཡོད་པ་རེད། ཡང་ད་ལྟ་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་བསྡོམས་མ་ཞུས་སྔོན་ལ། བོད་དོན་དང་རྒྱལ་སྤྱིའི་གསར་འགྱུར་གཞན་ཁག་ཅིག་སྙན་སྒྲོན་ཞུ་རྒྱུར། ད་ལྟ་ཆུ་ཚོད་འགའ་ཞིག་གི་སྔོན་དུ་གནས་ཚུལ་འབྱོར་གསལ་བྱས་པ་ཡིན་ན། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་རྣམ་གཉིས་ཆེད་དུ་མཇལ་འཛོམས་གནང་རྒྱུར་ཆུ་ཚོད་འགའ་ཞིག་ཉིན་ཤས་ལྷག་ཡོད་པའི་སྐབས་འདིར། བྱང་ཀོ་རི་ཡའི་སྲིད་གཞུང་གིས་བྱང་ཨ་མི་རི་ཀའི་མི་སེར་གསུམ་གློད་གྲོལ་བཏང་ཡོད་པའི་གནས་ཚུལ་ཐོན་བཞག་ད་ག་ནང་བཞིན། བྱང་ཀོ་རི་ཡའི་འགོ་ཁྲིད་དང་ཨ་མི་རི་ཀའི་སྲིད་འཛིན་རྣམ་གཉིས་ཆེད་དུ་མཇལ་འཛོམས་གནང་འཆར་ཡོད་པ་འདིའི་སྐོར་ལ་འབྲེལ་ཡོད་ཀྱི་གནས་ཚུལ་ཞིག་གཟིགས་རོགས་གནང་། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་རྣམ་གཉིས་ཀྱིས་ཉེ་ཆར་ཀོ་རི་ཡའི་ཕྱེད་གླིང་གི་ཐོག་ལ་འགྱུར་ལྡོག་གི་གནས་ཚུལ་གསར་པ་དེ་དག་གི་སྐོར་ལ་ཞལ་པར་གྱི་ཐོག་ནས་བཀའ་མོལ་གནང་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཕོ་བྲང་ནས་བརྗོད་དོན་བྱས་ན། སྲིད་འཛིན་རྣམ་གཉིས་ཀྱིས་བྱང་ཀོ་རི་ཡ་ཡིས་ཡུལ་དེའི་རྡུལ་ཕྲན་མཚོན་ཆ་དང་མེ་ཤུགས་འབར་མདེལ་གྱི་ལས་གཞི་དེ་དག་རྩ་མེད་ཆ་ཚང་ཞིག་མ་བཏང་བར་དུ། བྱང་ཀོ་རི་ཡའི་ཐོག་ལ་དཔལ་འབྱོར་གྱི་དམ་དྲག་དེ་དག་མུ་མཐུད་འཇོག་རྒྱུ་གལ་ཆེན་པོ་ཡིན་པའི་ཐད་ལ་ཁོང་གཉིས་དགོངས་ཚུལ་གཅིག་མཐུན་བྱུང་ཡོད་པ་རེད། དེ་བཞིན་གསལ་བསྒྲགས་འདིའི་ནང་ལ་སྲིད་འཛིན་ཌོ་ནལ་ཊམ་གྱིས་ཨ་མི་རི་ཀ་དང་རྒྱ་ནག་གི་དབར་ལ་ཚོང་འབྲེལ་དང་མ་རྩ་འཛུགས་འཇོག་གི་འབྲེལ་བ་དེ་སྤྱི་སྙོམས་ཡོང་ཐབས་འགན་སྲུང་བྱེད་རྒྱུའི་ཁས་ལེན་དེ་དག་བསྐྱར་བརྗོད་གནང་ཡོད་པ་རེད། ལྷོ་རྒྱ་ནག་སྔ་དྲོའི་དུས་དེབ་ཀྱི་ཁུངས་ལྡན་འབྱུང་ཁུངས་ནས་ཤེས་གསལ་བྱས་ན། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་རྣམ་གཉིས་ཀྱིས་རྒྱ་ནག་གི་གྲུ་ཁའི་གྲོང་ཁྱེར་ཏཱ་ལི་ཡན་དུ་ལྷན་འཛོམས་གནང་བའི་ཆུ་ཚོད་འགའ་ཞིག་གི་རྗེས་སུ། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་རྣམ་གཉིས་ཀྱིས་གཟའ་ཟླ་བ་དང་རེས་གཟའ་མིག་དམར་ཉི་མ་གཉིས་ཀྱི་རིང་ལ་ཞལ་པར་བརྒྱུད་ནས་བཀའ་མོལ་དེ་དག་གནང་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་རྣམ་གཉིས་ཀྱིས་རིང་མིན་ཟླ་བ་འདིའི་ནང་ངམ། ཡང་ན་ཕྱི་ཟླ་6་པའི་འགོ་སྟོད་དུ་ཆེད་དུ་མཇལ་འཛོམས་ཤིག་གནང་འཆར་ཡོད་ཀྱང་། སྲིད་དོན་དཔྱད་ཞིབ་པ་འགའ་ཞིག་གིས་སྲིད་འཛིན་ཊམ་གྱིས་ཁ་སང་ཨི་རན་དང་མཉམ་དུ་རྡུལ་ཕྲན་མཚོན་ཆའི་གྲོས་མཐུན་དེ་ནས་ཕྱིར་འཐེན་གནང་རྒྱུའི་གསལ་བསྒྲགས་གནང་བ་འདི་ཡིས། བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆའི་ལས་གཞི་ཕྱིར་བསྡུ་བྱེད་རྒྱུའི་ཐོག་ལ་དབུ་ཁྲིད་རྣམ་གཉིས་ཀྱི་དབར་མཇལ་འཛོམས་གྲོས་མོལ་དེར་ཡང་ཤུགས་རྐྱེན་བྱེད་སྲིད་པའི་ཚོད་དཔག་གནང་གི་ཡོད་པ་རེད། བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གྱིས་ཡུལ་དེའི་འགོ་ཁྲིད་ཀྱི་ཚུལ་དུ་ཉེ་ཆར་ཕྱི་ཟླ་3་པའི་ནང་ལ་རྒྱ་ནག་གི་རྒྱལ་ས་པེ་ཅིང་དུ་ཕྱི་རྒྱལ་དུ་གཟིགས་སྐོར་ཐོག་མ་དེ་ཕེབས་པ་དེ་ཡིས། ཀོ་རི་ཡ་ཕྱེད་གླིང་གི་ཐོག་ལ་རྡུལ་ཕྲན་མཚོན་ཆའི་ལས་གཞི་ཕྱིར་བསྡུ་བྱ་རྒྱུའི་གྲོས་མོལ་གྱི་བརྒྱུད་རིམ་འདིའི་ནང་ལ་རྒྱ་ནག་གིས་ད་ལྟ་ཡང་ཐེ་གཏོགས་བྱེད་ཀྱི་ཡོད་པའི་རྟགས་མཚན་མངོན་གསལ་ཞིག་ཡིན་པ་རེད། ད་རེས་ཉེ་ཆར་ཕྱི་ཟླ་5་པའི་ཚེས་6་གི་ཉིན་མོ་འདི་ག་རྒྱལ་ས་ཝ་ཤིང་ཏན་དུ་སྙན་གྲགས་ཅན་སི་མིཐ་སོ་ནི་ཡན་འགྲེམས་སྟོན་བསྟི་གནས་ཁང་གིས་ཨེ་ཤི་ཡའི་གློག་བརྙན་གྱི་དུས་སྟོན་ཞིག་གོ་སྒྲིག་གནང་སྟེ། ནང་ཆོས་དང་འབྲེལ་བའི་གློག་བརྙན་གྱི་ཁོངས་སུ་བོད་ཀྱི་སྲས་མཁར་གློག་བརྙན་ཁང་གིས་བཟོ་སྐྲུན་གནང་བའི་ངའི་བུ་བསྟན་འཛིན་ཞེས་པའི་གློག་བརྙན་དེ་མང་ཚོགས་ལ་གཟིགས་འབུལ་གནང་ཡོད་པ་རེད། ལོ་17། ད་འདི་རྒྱུན་རིང་པོ་ཞེ་པོ་ད་རྒན། གློག་བརྙན་གཟིགས་འབུལ་གྱི་ཉིན་མོ་དེར། ངའི་བུ་བསྟན་འཛིན་གྱི་ནང་ལ་འཁྲབ་སྟོན་པ་གཙོ་བོ་འབའ་བ་ཚེ་རིང་རྡོ་རྗེ་ལགས་དང་བཀྲ་ཤིས་དབང་ལྡན་ལགས་རྣམ་གཉིས་ཀྱིས་ངོ་སྤྲོད་གནང་དོན། ཨོ་ད་ད་རེས་དེ་ནང་པའི་གློག་བརྙན་དུས་སྟོན་འདིའི་ཐོག་ལ་ཡ། ང་ཚོའི་གློག་བརྙན་དེ་གཟིགས་མོ་གཟིགས་ག་ཕེབས་མཁན་ཨ་ནི་མང་ཆེ་དེ་གཟིགས་མོ་དེ་གཟིགས་པའི་སྐབས་ལ་ཡ་སྤྲོ་བོ་ཞེ་པོ་ཅིག་བྱུང་བའི་གི་ཚོར་སྣང་འདྲ་བྱུང་། གང་ཡིན་ཟེར་ན་གཟིགས་མོ་མ་ཚར་བར་དུ་མི་ལངས་བྱས་འཐེན་མཁན་དེ་ཁྱོན་ནས་བྱུང་མ་སོང་། བྱས་ཙང་འདིའི་ཐོག་ནས་ང་རའི་ཚོར་སྣང་ལ་ཡ་གཟིགས་མོ་དེ་མཉེས་པོ་བྱུང་ཤག་བསམ་བསམ་འདྲ་ཞིག་དྲན་བྱུང་། ང་རང་ཡང་ད་DC་ལ་ཐེངས་མ་དང་པོ་སི་མིཐ་སོ་ནི་ཡན་ལ་དེ་འདྲའི་བོད་པའི་གི་ལྟད་མོ་དེ་འདྲ་ཅིག་འགྲེམས་སྤེལ་བྱས་པ་དེ་ཉམས་མྱོང་དང་བཅས་མི་གི་དྲི་བ་དྲིས་ལན་ཡིན་ནའི་རེད། ཕྱི་རྒྱལ་གྱི་མི་མང་པོ་དེ་འདྲའི་གི་ཅིག་བོད་པའི་གི་དོན་དག་ལ་མང་པོ་ཆ་མང་པོ་ཞིག་འདུག་དེ་ཡིན་ནའི་དེ་འདྲ་ཅིག་དྲི་བ་དྲིས་ལན་སྐབས་ཡག་པོ་དཔེ་བྱུང་སོང་བསམ་གྱི་འདུག་ང་རང་ཚོ། གློག་བརྙན་འདིའི་སྒྲུང་རྩོམ་སྒྲིག་པ་དང་གློག་བརྙན་འཁྲབ་ཁྲིད་པ་བཀྲ་ཤིས་དབང་ཕྱུག་ལགས་དང་ཚུལ་ཁྲིམས་རྡོ་རྗེ་ལགས་རྣམ་གཉིས་ཀྱིས་བཟོ་སྐྲུན་གནང་པའི་གློག་བརྙན་ངའི་བུ་བསྟན་འཛིན་ནི་ཁོང་གཉིས་ཀྱིས་འཁྲབ་ཁྲིད་གནང་པའི་གློག་བརྙན་གསུམ་པ་དེ་ཡིན་པ་རེད། དེའི་སྔོན་དུ་གློག་བརྙན་ཐོག་མར་དེ་སྤུན་ཨ་ནུ་ཐ་ནུ་དང་Richard Gere My Hero བཅས་ཡིན་པ་རེད། This is a case of looking for an address. But officer, for him, son Tenzin is still a missing person. Who's the man in your apartment? དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱེད་པའི་ལས་རིམ་འདི་ཉིད་ལ་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་དྲ་བརྙན་གྱི་གླེང་མོལ་བཅས་ཀྱི་ལས་རིམ་ཁག་གཟིགས་རྒྱུ་ཡོད་པ་མ་ཟད། ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་དང་འབྲེལ་བའི་ལས་རིམ་ཁག་བོད་དང་རྒྱ་གར་ལ་ཐད་ཀར་རྒྱང་སྲིང་བྱེད་ཀྱི་ཡོད་པས་རྣམ་པ་ཚོ་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།